ངས་དུས་ཚོད་རིན་པོ་ཆེ་སྙན་ལམ་ནས་འདི་ཚིག་ཁ་ཤས་ཤིག་ཞུ་ཆོག་པ་བྱས། ད་ད་ལྟ་རྒན་རྒན་ལགས་གསལ་བཤད་གནང་བ་ནང་བཞིན། ང་ཚོ་དཔེ་མཛོད་ཀྱི་གོ་སྒྲིག་འོག་ད་ནི་ད་ལོ་དམིགས་བསལ་ད་ནི་ང་ཚོ་བཙན་བྱོལ་གཞུང་གིས་ད་ནི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ནས་དམིགས་བསལ་གཏན་འབེབས་གནང་ཡོད་རེད། དེ་ཡིན་དུས་དེ་འདྲའི་གི་རྒྱལ་བའི་བཀའ་དྲིན་གྱི་རྗེས་དྲན་གྱི་ཆ་ཤས་ཀྱི་ཕྲ་མོ་ཅིག་ལེན་ནས། དེ་ནི་ད་ལྟ་དཔེ་མཛོད་ཀྱི་ཁ་སང་སྔོན་མ་ལ་ད་ཙམ་གྱི་ཐོག་ནས་གསལ་བསྒྲགས་ཞུས། དེ་ནང་ལ་ད་ནི་རང་ཁོངས་དགེ་འདུན་པ་18་ཟེར་གྱི་ད་ལྟ་འདི་ནང་ལ་དཔྱད་རྩོམ་དང་དེ་འདྲའི་གི་ནང་ལ་དངོས་སུ་ཞུས། འོ་འདུག་སེ་གནང་ཤག་དེ་ཡིན་དུས་ད་ལྟ་ད་ང་ཚོ་དཔྱད་རྩོམ་དེ་འདྲའི་གི་ད་ག་ཟེར་རོ། ད་རྩོམ་གི་དེ་འདྲའི་ཐོག་ནས་དགོས་དོན་ནང་དེ་གཙོ་བོ་དེ་ང་ཚོ་རྒྱལ་བའི་བཀའ་དྲིན་གྱི་རྗེས་དྲན་བྱེད་ཡ་རེད། དེ་ནས་སློབ་གཉེར་བ་རྣམས་ཀྱིས་དེ་ནས་རྩོམ་རིག་ཡར་རྒྱས་འགྲོ་ཡ། འོ་དེ་འདྲའི་གི་ཆེད་དུ་དམིགས་ནས་དཔེ་མཛོད་ཀྱི་དམིགས་བསལ་གྱི་ད་མཐུན་རྐྱེན་བཞེས་ནས་འདུག་སེ་གནང་བ་རེད། དེའི་གི་བརྗོད་བྱ་དེ་ཡང་གཙོ་བོ་གོང་ས་མཆོག་གི་དེ་ནས་མཛད་རྣམ། དུས་ཀྱི་དམ་བཅའ་བཞི་དང་། དེ་ནས་དབུ་མའི་གི་གོ་དོན། དེ་ནང་བཞིན་དེ་ནས་སྟོང་དང་རྟེན་འབྱུང་། ཞི་གནས་དང་ལྷག་མཐོང་། གནའ་དེང་གི་དེ་ནས་རིག་གནས་ཀྱི་སྐོར། དེ་ནས་ཐུགས་དམ་གྱི་སྐོར། སྐྱེ་བ་སྔ་ཕྱིའི་སྐོར། སྐུ་བཞིའི་སྐོར། དེ་ནས་ཉོན་མོངས་ཕྲ་རགས། འོ་དེ་འདྲའི་གི་ད་བརྗོད་བྱ་དང་ལྡན་པའི་ཐོག་ནས་ད་རྩོམ་ད་ལྟ་འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནས་ང་ཚོ་བསྡད་དེ་འོ་འདུག་སེ་བཏོན་ཡོད་རེད། འོ་དེ་ཡིན་དུས་ད་འདི་འདྲའི་གི་ག་ས་གོ་སྒྲིག་ཞུ་མཁན་གཙོ་བོ་ང་ཚོ་དཔེ་མཛོད་སྡེ་ཚན་དུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། འདི་ཐོག་ལ་ད་ཡང་འདི་འདྲའི་ང་ཚོ་རྩོམ་གྱི་ཡང་ང་ཚོ་གསལ་བསྒྲགས་ཞུ་དུས་ཡང་དེ་ནང་ཞུ་མཁན་མ་རག་པ་བྱས་ནས་ཡང་དེ་འདྲའི་དཀའ་ངལ་འདྲ། དཔེར་ན་ང་ཚོ་སེ་ར་དང་དེ་ཚོ་ཡིན་པ་ཡིན་ན་རྩོམ་གྱི་འདི་འདྲའི་གསལ་བསྒྲགས་བྱས་ཡོང་དུས་སོ་སོ་རྩོམ་བརྒྱབ་ནས་ཡར་དུ་བཞག་ནས་ཡི་གེ་ནང་ལོགས་ལ་ད་མ་ཚུད་ཀྱི་སྡུག་བསྔལ་རེད་དེ་མ་གཏོགས། དེ་ནས་རྩོམ་རྒྱག་མཁན་མེད་པའི་གི་དཀའ་ངལ་མི་འདུག་ཨ། ད་ང་ཚོ་གི་ནང་ལོགས་ལ་ཡིན་ན་རྩོམ་དེ་འདྲའི་གསལ་བསྒྲགས་བྱས་ཡོང་དུས་ཡར་ཞུ་མཁན་དེ་ཧ་ཅང་ཉུང་ཉུང་ཆགས་བསྡད་པའི་བཟོ་འདྲ་ཅིག་འདུག་དེ་ཡིན་ཙང་ནི་ད་རེས་ང་ཚོ་དེ་རྩོམ་དེ་འདྲའི་གི་ཞུ་ཡ་དེ་དེ་ནི་ང་ཚོ་ཅིག་མིག་ལྟོས་བཟང་པོ་ཅིག་དང་། དེ་ནི་ང་ཚོ་ཅིག་ག་ས་རྒྱལ་བའི་བསྟན་པ་འཛིན་པ་ལ་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ནི་དེ་འདྲའི་རྩོམ་གྱི་ཡར་རྒྱས་འགྲོ་བ་དེ་ཧ་ཅང་གི་གལ་ཆེན་པོ། དམིགས་བསལ་གྱི་དེང་དུས་ཀྱི་ད་ནི་ང་ཚོ་ཅིག་དུས་རབས་འདི་ལ་དེ་ནི་དྲ་རྒྱའི་གི་དུས་རབས་ཟེར་ནས་མི་གང་ག་ཤེས་ཡོན་ཡར་རྒྱས་འགྲོ་བསྡད་པའི་སྐབས་ལ་དེ་ནི་ང་ཚོ་རིག་གནས་དང་དེ་འདྲའི་གི་འགྲོ་སྟངས་ཅིག་མེད་པ་ཡིན་ན། དེ་ནི་ང་ཚོ་ད་ག་ས་ད་ལྟ་ས་བཏང་ཤེས་པ་ཙམ་གཅིག་གིས་ཁུངས་ཆོད་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་འདྲ་ཡིན་དུས་དེ་མ་འོངས་པ་ལ་ཡིན་ན་ང་ཚོ་དེ་མིག་ལྟོས་བཟང་པོ་ཅིག་བཏོན་ནས་ད་ལྟ་དེ་སློབ་གཉེར་བ་མི་18་ཟེར་ཞུས་པ་དེ་ང་ཚོ་གྲྭ་ཚང་ནང་ལོགས་ལ་ད་དངོས་གནས་མཐུན་ལམ་ཆེན་པོ་གང་ག་ཕྱག་དཔེ་ཡག་པོ་དེ་འདྲའི་རིགས་རྐྱང་རྐྱང་རེད་ཤག་དེ་ནི་དེ་ནང་ལོགས་ལ་དཔེ་རྩོམ་དེ་ཚོ་གང་ག་ལ་ཡག་ཐག་ཆོད་ཡོད་དེ་ངས་འོ་དེ་འདྲའི་རྐྱང་རྐྱང་རེད་འདོད་རེད། དེ་ཡིན་ཙང་ནི་ང་ཚོ་གྲྭ་པ་གཤའ་མ་དེ་ཚོ་གི་རྗེས་མ་ཁོ་རང་ཚོ་ལ་མིག་ལྟོས་ནས་བལྟས་ནས་དེ་ནི་རྗེས་མ་ལ་ང་ཚོ་ཡང་གྲྭ་ཚང་འདི་འདྲའི་གི་གོ་སྒྲིག་ཞུས་པའི་སྐབས་ལ་ཡིན་གཅིག་མིན་གཅིག་རྩོམ་དེ་ནང་ལ་ཞུ་ཡ་དང་། དེ་ནང་བཞིན་སློབ་གྲྭ་ཡིན་ན་ད་ལྟ་ཤེས་ཡོན་གྱི་ཐེམ་སྐས་ཟེར་ནས་ལོ་ལྟར་རེ་བཞིན་སྟོན་གྱི་ཡོད་རེད། དེ་སྟོན་གྱི་ཡོད་དུས་དེ་ནང་ལོགས་ལ་རྩོམ་ལ་ཡིན་ན་སོ་སོ་གི་ཡིན་གཅིག་མིན་གཅིག་དེ་ནང་ཞུ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་དེ་ཚོ་ལ་ད་གཞེན་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནི་གཙོ་བོ་ད་ལྟ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་འདི་དེབ་དེ་དེ་འདྲ་བཏོན་པ་དེ་ལ་དེ་ནི་དཔེ་མཛོད་ཀྱི་འགན་འཛིན་གཙོས་པའི་དེ་ནི་དཔེ་མཛོད་ཀྱི་ལས་བྱེད་པ་རྣམ་པ་དང་། དེ་ནི་ད་ལྟ་དཔྱད་རྩོམ་པ་རྣམ་པ། དེ་ནི་དེའི་གི་རྩོམ་གྱི་ད་ང་ཚོ་ཞུ་དག་པ་རྣམ་པ། དེ་ནི་དེ་ནི་གློག་ཀླད་དེ་འཇུ་མཁན་དེ་ཚོ་ཚང་མ་ལ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ།